སི་ཏ་རེད། པ་སི་ཏ་དེ་ཡང་ལྟ་དུས་ཞིམ་མདོག་མི་འདུག་བྲོ་བ་ཞིམ་པོ་རེད། འདི་སི་པན། འདི་ཚལ་མོག་མོག་རེད། ཆུ་གྲང་མོ་ཞིག་གི་རེད། ཁྱོད་དང་པོ། ཨ་ནི་འུར་མ་དང་བ་དང་ང་སྟབས་མི་སྤང་། པ་སི་ཏ་ལ་དང་རྒྱན་ཚོ་ང་འདི་ཤ། ཞིམ་པོ་འདུག་ནས། ཞིམ་པོ་འདུག་ཡ། འདི་ཕེམ་ཀེན་ཁེ་ཏིབས། ཞིམ་པོ་འདུག་ད། བྲོ་ཀོ་ལི་ཏིབས། བྲོ་ཀོ་ལི་དེ་ལས་ཟེར་ར་ཚོད་མ་ཟ། ཏང་ཙུན། མོག་པང་བྱེད་ཅིག་ཅི་བཤད་རག་ཡིན་འདུག་ཨ་ལ། ད་དེ་བ་འགྲོ་དགོས་རེད་འདུག་བས་སྐད་ཆ་འགྲོ་བཤད། ཁ་འགྲོ་ཤོག་བཏང་ང་། ང་ངོ་ཚ་ཏེའོ་ཟེར། ཡེ་འཛོམས་ཕྱིན་ཆད་སློབ་གྲྭ་ག་འགྲོ། ལ་ལ་ཅི་སི། ལ་ལ་ཅི་སི། ཅིན་ཅོ་པ། ཅོ་པ་འདུག་ཀྲུ་ཅུ་ཡིན། བེལ་ཀོ་པི་ཏིས། ཅི་སི་བེལ་ཀོ་པི། ཁྱོད་ཀོ་མ་སི་ག་ཡིན་དམ་ཡིན། མ་ཐུ་བ། ཀོ་མ་སི། ད་དེ་སྙིང་རྗེ། དེ་དུས་སའིན་སི་དེ་ཡང་ང་ཚོ་ང་ཡག་པོ་ནི་མེད་ད་ང་ར། ཨ་ནི་ཨ་ཙི་ད་ང་ཡ་ཨ་ཙི་གི་ད་འདི་ཤེས་ར་ཀོ་མ་སི་ནི་ཨ་ཙི་མེ་སི་འགྲོ་ད་མེ་སི་མིན་མེ་སི་ལ་འདི་ཡག་པོ་ནི་མེད་ད་མེ་སི་ད། ད་ལཱ་སི་མི་ནིཊ་དེ་ལ་ཡང་ང་མེ་སི་འཛིན་ཅོག་ཨ་ཅི་དེ་ཡག་པོ་འགྲོ་ཞིག་ཕྱིན་པ། ཡག་པོ་ཟེར་ནས་ད་ང་རང་ཡག་ཞིག་བྱེད་ད་ཡང་། ད་མང་ཆེ་ཀོ་མ་སི་འགྲོ་དམ་ད་ནི། ད་དེ་སོ་འགྲོ་ཏག་ཏག་རེད་འདུག་བསམ་ཡ་བྱ་འགྲོ་ད་མེ་ཇོ་རི་ཊི་ཁའོ་འགྲོ་འགྲོ་བྱ་བྱ་འགྲོ། དེ་ཚོ་མེད་ཙང་ཁོ། དེ་ནས་ང་ཚོ་ལ་ལ་ས་ལ་ལ་མེད་ཙང་ད་ཨམ་དེ་ང་ལ་བསམ་བློ་བཏང་མི་འདུག་བསམ་མེད། ང་མེད་ཙང་ཁོ་ནི་མེད་གང་རེད་དང་པོ་ང་ལ་ཕེལ་གྱི་ལུས་ཏོ་བས། ཨ་ནི་ང་སྙིང་རྗེ་མེམ་གྱི་ཏེས་ལབ་ས་ལབ་བྱུང་བ། ཨ་ནི་ཞེས་ཏེས་སྦྱངས་པ། ཏག་ཏག་ཆགས་སོང་། འདི་རེད་སེམས་མ་མོ་ར་མ་རེད། ལ་ད་ལ་ད། སེམས་མ་སོན་ནི་ད་ལ་ར་ད། ང་དེ་ད་རེས་གཉིས་ཆ་རེད། ཡིད་བོར་སྐབས་ལ་ཡོད་དེ་ང་ད་རེས་ཡུ་རོ་ཡོད་དྲན་པ་ཟེར་དེ་ཡུ་རོ། པི་པི་མེམ་ད་གཅིག་པོ་མེམ་ལ་ལ། མེམ་མ་ལ་ཁོ་ར་ཡང་ཡང་མེད་ལ། པི་བོར་གཅིག་པོ་ཕེལ་ལེ་ལ། ད་ཁ་མི་ན་མ་ར། ཅང་མེད་ཀི་ར་ནི། གལ་སྲིད་ང་འོན་ཏེ་འདི་འོ་དེ་ཨེ་ལེབ་མེད་ན་ང་ཕེལ་ཡོད་དང་ནང་ཕའི་ནལ་ཕེལ་ཡོད་ན་བདུན་ཕྲག་དེ་ཤེས་ར། ང་འདི་གི་ར། མེམ་གི་ཨ་ལབ་ཅིག་བརྒྱབ་ར། ཡག་པོ་དང་། འོན་ཏེ་ཆེ་ནི་ཡང་ང་རེ་ཕེ་མེ་སི་པི་བོར་ལ་ཕེལ་ཡོད་ན། 11ལ་སའིན་སི་ཀོ་མར་སི་འགྲོ་ལན་ང་ཅི་ག་འདྲ་འདྲ་ལོག་ལེ། འོན་ཏེ་དྲི་བ་ནག་པོ་འདུག་ད། ཐུང་ཨེ་འདྲ་ལྟ། མེ་སི་ད་ཕེལ་རུ་ད་ཡིན་ཡང་ང་ཡ་ད་ཨེ་འདྲ་སེམས་ཅག་ཨ་ནི་ཀོ་ལི་ག་ལོས་ར་ཨ་ནི་བེལ་ཀོ་བི་ཉོ་ར་ཏིས་འོན་ཏེ་ཕྱིན་ད་གོང་ཚད་ད་ག་རེ་ར་ཏིས་སྟབས་དེའུ་འདུག་ཨ་ནི་ད་འོ་དེ་ད་འོན་འགྲོ་སྟ་ནི་ད་འགྲོ་རེད་ད། ཨ་ནི། ཐིག་དང་ནི། འདི་བྱས་ནས་བས་ཡང་མི་ཚེ་གང་ཡང་འདི་མི་ཚང་མ་འོ་འདམ་གྱི་འདུག་ལ་འདི་མ་ར་ཡང་། ང་དེ་བུ་ཡག་པོ་རོ་ཞུ་ད། ཡག་པོ་རོ་ཞུ་ད། ཧམ་པ་ར་ད། ཨིན་ཊ་རེ་སི་དང་འདི་སྐད་ཆ་ཡག་པོ་ཡོད། ཡིག་ཚད་ད་མ་དེ་ད་བོར་བར་དེ། མ་རེད་ཨིན་ཊར་ནེཊ་མ་ཚད་བོར་དེ་བས་ལག་གི་འགྲོ་རེད་ད་མཚམས་མཚམས་ལག་འགྲོ་རེད་ད་ལག་གི་ལག་འགྲོ་རེད་ད། ནམ་རྒྱུན་ནི་ཁྱོད་ལབ་ཉེ་འགྲོ་ར་ནི་ཕ། ཨོ་ཇི་ང་བོད་ཡིག་དེ་ཡག་པོ་འགྲོ་ཆོད་ར་ད་ཙི་ནང་ལ། ད་སྨན་རྩིས་ཁང་འགྲོ་ན་ཡ་ད་བོད་ཡིག་མང་ཆེ་བོད་ཡིག་ཐང་འགྲོ་རུ་ཁུ་ད། ཏག་ཏག་རེད་བསམ་སོང་ཨ། ཡང་ཕྱི་ལོགས་ཀོ་ལེཇ་འགྲོ་ན་ཡ། ཁྱོད་གང་འདྲ་འོ་སྨན་རྩིས་ཁང་འགྲོ་ཡོད། ཨ་མ། ཡིན་ཤི་མ་ལ་ཟེར། ང་སྙེ་མ་ལ་འོ་དེ་ངི་ཅོ་ཅོ་སྙེ་མ་ལས་སྨན་རྩིས་ཁང་ལ་ཅིག་ང་ཚོ་དུས་ཚོད་སྨན་རྩིས་ཁང་ཨེ་འདྲ་བཏང་ཉེ་མང་པོ་ཡོད་རེད་ཟེར། ང་དྲན་པ་སེམས་པ་སེམས་ང་ཚོ་ཡིག་ཚད་བཏང་དུས། བོ་ཌི་ཅེག་ཨབ་འགྲོ་ཅིག་འགྲོ་ཡོད། ང་འགྲོ་ཕྱིན་པ། ཡོད་མང་པོ་མང་པོ་འདུག་མ་རེད་སྙེ་མ་ང་ཚོ་ཡིག་ཚད་བཏང་ག་ལི་རེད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 ། ཧོལ་གང་ཚོ་ཁང་སོ་ཨིན་ཊར་བིའུ་བྱེད་དུས་དོ་ཨ་མ་ཨ་ཕ་ཚ་བ་གོར་སི་ཚོ། རེད་རེད། མི་ནང་ལ་འདུག་གོ་ར། འདུག་གོ་ལ་ཕི་ཛི་ཀལ་ཅིག་གོ་ར། ཨ་ལ་ལ་འོན་ཏེ་འདུག་ཕིཊ་འགྲོ་ཅིག་གོ་ར་འོན་ཏེ། འགྲོ་རེད་ད་ཕྱིན་པ་ཡང་། Next question. ཀི་བི་ཀི་བི་ག་བ་སློབ་གྲྭ། ང་གོ་བུ་ར། ནེག་སི་ལ་ཡང་གོ་བུ། ནེག་སི་ཊི་ལ་ཁོ་ཡང་དགོས་དགོས་ཨ་རེ། ཆུ་12་དགོས་དགོས་ཨ་རེ། ཆུ་12་ང་ཨ་སི་ཏམ་ན། འཛིན་གྲྭ་ལྔ་པ་ནས་སེལ་དགོས་རེད། ཁྱོད་ཚོ་ལ་ཡོད་ཚུལ་མ་ཟེར། ང་ཚོས། ཨ་ནི། མི་འདུག་ལ་སྟ། ཨེཇ། ཨེཇ་གི་ཕ་ར་ཁོ། ཙོག་ཙོག་དུ་ར། ང་སློབ་སྦྱོང་ལ་བལྟས་ར། ཚང་མ་ཟེར། མ་རེད། སེ་ལ་ཀུའི་དེ་ཅིག་འདུག་ལ་སྟ་བས། དེ་ལ་སོ་སོ་ཉམས་མ་འོ་འགྲོ་ཤོར་ལ་སྟ་བས་ཞེ་དྲག་མེད་ན། འདི་ལ་ཡོད། ང་སེ་ལ་ཀུའི་ལ་དོ་སྣང་གོ་རོ་ཡོད་མ་ལ་འོན་ཏེ་ང་འདི་གོ་ཚུལ་མི་འདུག་མར་དོ་སྣང་ཡོད་ངེས་ཞེ་ན་སློབ་གྲྭ་པོ་གཅིག་ཡོད་ར་ད། ཆུང་ཆུང་གཅིག་ཁྲིག་ཁྲིག་ཏག་ཏག་འགྲོ་ཡོད་ན་ཡག་པོ་བྱེད་ལ། ཡིན་ལ་མ་ཡིན་ལ་དུས་ཚོད་འགྲོ་ལྷ་ཡོད་ད། ཨེ་འགྲོ་རྒྱུ། ཁྱོད་སེ་ལ་ཀུའི་འགྲོ་ནི་ཡ། ཡག་ཅིག་ཧ་ར་སི་ད་ཁྱོད་པོ། ཁྱོད་གསར་བ་ཅིག་ཧ་ཤེས་ད་ཁྱོད་ཡར་རྒྱས་ཧ་འགྲོ་སི། ཡར་རྒྱས་འགྲོ་ད་ཁྱེད་འགྲོ་མ་སི་ཡ། དེ་མཐོང་རྒྱ་ལྟ་རྒྱ་མང་པོ་འགྲོ་ཧ་གོ་སེ་ལ་ཀུའི་ལ་ག་རེ་ནས་ནམ་སང་ནམ་སང་ཧ་གོ། ད་ག་འགྲོ་ཨེག་ཛམ་པལ་རྫུན་མ་ལྟད་མོ་དབྱིན་ཇི་ལྟད་མོ་གསར་བ་ཞིག་ཡག་པོ་ཞིག་ཐ་ཡིན་ན་ནམ་སང་སེ་ལ་ཀུའི་བུ་ཚང་མ་ཧ་གོ། གཅིག་ཡ་ག་ལ་འོ་ད་རུ་བི་ཀུབ་ཡིན་ཞེས་ང་སེ་ལ་ཀུའི་ཡིན་ཞེས་ད་རུ་བི་ཀུབ་ཡོད་ཐར། གི་ཊར་ཡོད་ཐར་ཡོད། གི་ཊར་ཤིང་འདྲ་ཞིག་ཟེར་ལག་པ་ཆུང་འདྲ་འདུག་གི་ཊར་ལ་བོད་ཡ། སྙོབ་ཀྱི་མི་འདུག་ཨ་འདྲ་ཞིག་ཨ་འདྲ་ཞིག་ཨ་འདྲ་སི་འགྲོ་ད་ཨ་འདྲ་རོ་བཟོ་གོ་ད་ར། མཛུབ་སྙོབ་ཀྱི་མི་འདུག་ང་། ད་ལོ་སློབ་གྲྭ་ག་ལེར། ཁྱོད་ལ་ད་འཛིན་གྲྭ་10་བར་དུ་སྡོད་ར་མ་མི་ཚེ་ནང་རྒྱུན་རིང་པོ་དཔེ་སྡོད་རང་། ལ་དྭགས་སྐྱོ་བྱུང་སོ། སྦེལ་ཀོབ་སྐྱོ་བྱུང་སོ། ཨ་འདི་ལ་དྭགས་སྐྱོ་ཡོད་ར་ས་འཛིན་གྲྭ་10་བར་དེ་ར་ནི། ད་བེད་ས་ཆ་གསར་བ་ར་ལོ་གཉིས་མ་སྟེ་ཡོད་མ་ར། ལ་དྭགས་སྐྱོ་བྱུང་སོ། ཨ་ནི་ཁྱོད་སྦེལ་ཀོབ་སླེབས་ནས་ཡོད་ར། ཡ་སྦེལ་ཀོབ་ལ་ཡང་སྐྱོ་བྱུང་སོ་ད་ལོ་གཉིས་དེ་རང་པོ་ཤོག་གན་ད་རེད་ར་གན་ད་ཉིད་ཀྱི་འདིར་དེ་ཧལ་ཀ་གན་ད་ཤོ་འོ་འདིར་ད་ཡང་། སྦེལ་ཀོབ་ལ་དྭགས་ལ་སྟིག་ཡོད་ད། ལ་དྭགས་ལ་སྟིག་ཡོད། ཨ་རེ་ལ་དྭགས་ལ་ཟེར་ད། ངས་འདི་སྐད་ཆ། ལ་དྭགས་ལ་ཧ་གོ་རེད་ཟེར། སྙོམས་པར་ར། ལ་དྭགས་ལ། སྟིག་ཚོ་ར་ཡང་། ལྷག་བསམ་རྣམ་དག་རེད་ཨ་རེ་སྟིག་མ་རེད་ཨ་རེ་དེ། དེ་ད་ར། དེ་མ་ཟད་སྟིག་དེ་རེད་ད་ཡང་དེ་ཤུ་ཆོག་ཆོག་རོ་ཤོར་ད་ལག་པ་རིང་ཚེ་རོ་ཤོར་ད། ཨ་ནི་སྤུ་ཆེན་པོ་འདྲ་མ་རེད། རེད་ར་མ། ཧོན་ལེ་ལ་ཞུ། ནན་ཏན་ཞུ་རྒྱུ་དྲན་འགྲོ་གསུམ་པས། ཨ་ལེ། འགྲིག་ད་ནི། ཡ། ད་རྡོ་ཉལ་ལ་ལོག་ཤེས། དོང་འདི་གཉིས་ཟ་རྒྱུ་འགྲོ། འདི་ཆེ། སློབ་གྲྭ་ལ་དགེ་འཛོམས་ཡ། ཅོག་ཙེ་ཤོག་ཁར་ཕྱིན་ཡོད་ད། འདི་ཚང་མ་དྲན་པ་བརྗེད་ས་མ་ལས་ཞིག་ཀྱང་། སློབ་གྲྭ་ལ་ངས་འདི་ཞིག་ཆེན་པོ་འོ་དེ་མ་དྲན་པ་བརྗེད་ས་བར་མ་འགྲོ་ལས་ཞིག་ཀྱང་། སིག་རེཊ་རེད། སིག་རེཊ་ནི་མ་རེད་ད་ཐུག་ཙམ་འདུག་ཀུན་ཅུང་ཅུང་། ཀུ་རེ་འགྲོ་ཤོར་ཉུ་མེ། མི་འགྲོ་འདི་གི་མ་ན། ཁྱིམ་ཚང་ལ་ཤོར་མེད་ད་བ་ཅི་ཏེ། ཨ་རེ་ཁྱིམ་ཚང་ལ། འོ་ནང་ད་ཤོར་ཉུ་མེད་ད་ཡང་། ངོ་སྐོར་ཚ་ཟེར་ཧོལ་ནང་ད་ཁྱིམ་ཚང་ལ་ཤོར་ནས་ཤི་འགྲོ་བྱེད་སྐོར་འགྲོ། ཁ་དེ་ཤོར་སོ་ཁྱིམ་ཚང་། ཅོ་མ་ལ་ད། ཁྱིམ་ཚང་ལ་ཡོང་ངེད་ཚོ་ཁ་ལག་ཟ་དེ་བ། ང་ནང་མི་ལོ་གཅིག་ཕྱི་དེ་ད། ཁོ་གདོང་འཇོག་བཟོ་གཏོང་གི་འདུག་ཏུ་ཡ་ཏུ་ཡ་ད་ཤོར་ད། དང་པོ་རྒྱུ་ཤོར་ན་སྤྲོ་བ་ཧ་ཧ་ལ་ས། དེ་དུས་ངེད་ཚོ་ཁྱིམ་ཚང་ནང་60་90་ས་ད་ངེད་ཤུ་ཟེར་གྱི་ད། ཚང་མ་འདྲེ་ཅི་ནི་འདྲེ་ཞལ་ལག་ཁྱོད་འདྲེ་ཁ་ལག་ཟེར་ཟེར་ཤོར། ཤོར་སོང་དེ་ལ་ས་གུ་རྒྱོ་རེ་སྟངས་ཅིག་ཤོར་ས་ཏང་ང་དང་ཧ་ཧ་རྒྱུ་ཤོར་ད་སྤྲོ་ས་ཉམས་ཤོར་ད། ང་རྒྱུ་ཤོར་གི་ཤོར་གི་ངུ་དེ་ཤ། ཨ་ལས་ངོ་ཚ་རེད། ཧ་ཧ་ལ་ཟེར། ཆོག་རེད་ཆོག་ང་རང་བྱུང་བ་ཤོར་ནི་ཡོད་མི་ཚང་ཁོ་སེམས་རང་བྱུང་ཞིག་དེ་དེ་ཤོར་ནི་ཡོད། སུས་ཁྱེད་ལ། ཁྱེད་ལ། ང་འོ་འདི་ད་དུང་བསམ་གི་འདུག་ངོ་ལོག་འདི་ནང་ལ་ཚང་ཚང་། དེ་ད་ལས་ཁ་ལག་ཟ་འདོད་ར། ང་མི་ཚང་མ་ཁོ་སེམས་རང་བྱུང་། བླན་ཤོར་ག་རེ། ང་གཉིས་ཤོར་ད་དེ་དེ་ལོས་ལོས་ཨ་ཡོ། ད་དུང་འོ་འདི་ད་ཁྱོད་གཉིས་ཁུག་ར་ཁྱོད་ཧ་མ་གོ་ར་བཏང་བ། མི་ཚང་མ་གི་མོ་གི་རང་ང་གཉིས་ཚེ་ར་ནི་ང་ཚོ་ད་འབའ་བོ་ར་ཡ། འོ་དེ་ཕེར་ད་དུང་ང་ཚོ་ཞེད་སྣང་འདུག་གས། མཚམས་མཚམས། འཛིན་ན། གལ་ལབ་དང་ཁུ་སིམ་ཐེ་ར་ཞེས་ཅོ། སོ་གཉིས་ཁུར་འདུག་གོ་ཅེ་བསམ་ཅོ། འོ་གཉིས་ཟེར་ན་མ་ཤི་བསམ་ཅོ་འོ་འདི་རུ་སླེབས་ཐེ་ཅོ། ཁྱོད་ཁྱེད་ཚང་ཞིག་ལ་ད་ནི། ཁུར་དང་ཡོད་ལ་ས་ནི། ཨ་ལེ། ང་འདི་ཁྱེད་ཚོ་རེད། ཞེ་མ་ཁྱེད་ཚོ་ཁ་ཆུ་ཉན་དྲན་པ་རེད། དགེ་འདུན་ཡ་སློབ་གྲྭ་དེ་ཚོ་ཆོས་ཐོག་འགྲོ་ཡོད་ཉོས། ཆོས་ཐོག་ཕར་ཉོས། ཆོས་ཐོག་ཟེར་ནས་ཆོས་ནས་འགྲོ་ཉོས་ཟེར་ནས། ཡོད་ས་ད་བས། ག་དུས་འགྲོ་ཡིན། ལ་ད་ཁྱོད་རྒན་ད་ར་ནི་མ་ར། ཧོ། ལོ་རྟག་པར་ཐུང་ད་མ་ད། ཆུ་ཐོག་ཁྱབ་ཡོད་རོ་འཛིན་གྲྭ་བཞི་བ་ལྔ་བ་དེ་བ་ཅིག་ཅིག་ཡིན། བཞི་བ་ལྔ་བ། གང་འགྲོ་ཡོད་ཤ་དེ་ཡོད། མོ་མ་མ་སུ་འགྲོ་ཤག་བ། གཉིས་པ་ཡོད་གཉིས་པ་ལེན་ག་ཨ་ལེ། ཡང་སོང་ཙང་ཨ་ཕ་མ་སླེབས་དུས་ར། འགྲོ་སྙིང་བྲོ་ད་ནི། ཨ་ལེ་སློབ་གྲྭ་ མ་འགྲོ་སྙིང་བྲོ་འགྲོ་དྲི་མ་སོས་དུས་ད་ང་ཡག་པོ་འགྲོ་འགྲོ། ང་ལོག་མེད། འོ་ཞི་བའི་ཏུ་མ་མ་སུ་ཤག་མ་མ་ནི་མེ་གི་ཅིག་རྩིག་པ་བ་ནི་ཡ་ས་ཏོ་ཞུ་ད་འདྲེ་ཅི་འདྲེ། ཁ་ཤས་ཡང་འཛག་འགྲོ་ད་བུ་དུ་འཛག་རེད། ང་ཚོ་འདི་སློབ་གྲྭ་ནང་ལ་པགས་ལག་དམག་གྲབས་ཡག་པོ་བསྡད་རྒྱུ་དེ་རེད། ཡང་ཤེས། ང་དྲང་པོ་ཤོག་ལ་སློབ་གྲྭ་བ་ལ་ཆེ་ར་པར་ལྷ་ཡོང་འདུག་ང་ཡག་པོ་ འོ་དེ་ཚང་མ་ཡག་པོ་མ་ཞིག་དྲང་མར་དུ་ར་དེ་སུ་པགས་ལག་གྲབས་གཅིག་ཅིག་ཟེར། རྩེད་མོ་བུ་རྩེད་མ་འདུག་པགས་ལག་བུ་ཁྲ་མ་འདུག་དེ་ཁྱོང་རེད་ཤོག་ནོ། མེ་མོ་རི་སི་རོ་ར་ཡིན་འདུག་ར། སློབ་གྲྭ་བ་ཡ་དེ་སི་ཊིག་འགྲོ་དེ་ཅོ་འདི་རེད། འདི་གང་ལྟར་ཐམས་ཅད་འཇོག་སོ་དང་མི་ཆེན་པོ་ཆགས་ཡ། ནོར་འཁྲུལ་ར་རེད། ཀློག་ཤེས་ད། ང་ཚོ་ར་ཚ་ཚ་སོང་། འདུག་ཨ་ནི། སློབ་གྲྭ་ང་ཧའོ་ན་འགྲོ་ཧའོ་ཧའོ། རང་། དགེ་འཛོམས་སློབ་གྲྭ་དུས་རེ་ལ་སི་པོ་ཊི་སི་ཊི་རྩེ་ངོས། ཨང་ན་ནི་འདི། ད་འདི་ན་ཨམ་ཨང་ནི་འདི། པེ་ཊིས་སྐབས་ཨང་ནི་གི་ཕའི་ནལ། དེ་མ་ཟད་ཕའི་ནལ་རེ་ལི་ད་འདི་ན་ད་ཚང་མ་མཉམ་དུ་ཀོ་པ་རེ་ཊི་སར་ཊི་ཕི་ཀེ་ཊི་འགྲོ་རེམ་ད་ཡིན། རེ་ལི་དུས་ཚོད་རོགས་རེ་རེ། ཞི་མེད་འདྲ་རང་ཉོ་མ་ཞུ། ང་སི་པོ་ཊི་སར་ཊི་ཕི་ཀེ་ཊི་བྱས་མེད། བོད་ད་ང་ལ། རྩེ་ཉོ་ཡོད་ལ། ང་ལ་ད་རྩེ་ཉོ་ཡོད། ཡང་ང་ཡ། ང་འདྲ་སར་ཊི་ཕི་ཀེ་ཊི་བྱས་རང་མེད་སི་པོ་ཊི་ཀ་ཤ། ཁྱོད་རང་བེསི་ཊི་གརལ་རང་ཉོ་རང་། སུ། རྒན་བདག་རང་། རྒན་བདག་ཅི་ར་ཡིན་མ་རེད། དེ་ར། བེསི་ཊི་གརལ། འོ་དེ་སར་ཊི་ཕི་ཀེ་ཊི་ཉོ་རེད། ཉོ། Bye bye. See you in next vlog. What's that? Stay tuned. What's that? Stay tuned. Bye.